ད་ངེད་ཀྱི་ཨིན་སི་པེ་རེ་ཤན་ཅིག་རེད་ཡ་དེ་ནི་མ། དེ་ས་ཆ་ཁྱིམ་ཐོག་ཁོ་དཔེ་འདུག་ད་ཀེམ་པིང་བྱས་བསྡད་ས་ར་དགོང་དག་ད་ས་ཆ་ག་བ་གུར་སྤུབ་ན་ཡག་པོ་ཡོད། སྔོན་མ་ཉམས་མྱོང་མང་པོ་བསགས་ཚར། པོབ་ཊེན་མང་པོ་སྤུབ་ཚར་བ། ཇ་བཟོས་དེ་ཤ་ཇ་བཟོས་ས་སོ། ད་དེ་ཕྱིན་དེ་ར། ད་ཕའི་ནལ་ར་དེ། ཨན་ཌ་བུར་ཇི་བཟོས་དེ་ཡོད་རེད། པེག་ཅིག་བཟོ་མ་འདྲ་བསམ་སྟེ། འོ་འདི་པཱ་ལགས་ཁོ་ར་པེག་བཟོས་དེ་ཤ། ད་ང་ཚོ་དེ་ཁ་ལག་ཟ་བར་སླེབས་ཡིན་ད་ལྟ། ད་རེས་ཁ་ལག་ཨ་ནི་དེ་ཁ་ཤས་ཕག་པ་ལ་དེ་ཟ་ཁང་ནང་ཟ་ཡ་ཡིན་པ། ཅོ་མིན་ཡོད་རེད། ཁ་ལག་ག་རེ་ག་རེ་ཡོད་རེད། ཐུག་པ་མོག་མོག་ཅོ་མིན། འབྲས་དཱལ་འགྲོ་ཡོད་མ་ར། ཐུག་པ་མོག་མོག་འབྲས་དཱལ་ཟ་ཡིན་རེད། ཡ་ཡ། ཟ་ཁང་དེ་སླེབས་ཡིན། ད་ད་ལྟ་ག་ཅི་ལབ་ན་སྒང་ལ་ཐུག་པ་མོག་མོག་མ་ཞིག་མི་འདུག་ར། ཨ་ནི་དེ་འདི་ར། ད་དེ་མི་དེ་ངར་དེ་ཞིག་ཡིན་ཅི། पहले पहले मैं तो छोड़ेंगे नहीं पहले। ད་ཁ་ལག་ཟ་བསྡད་ཡོང་ཡིན་ང་ཚོ། ད་ཅི་ག་ཅི་ལབ་ན་སྒང་ལ་འབྲས་དཱལ་མི་འདུག་ར། ཐུག་པ་མོག་མོག་ཅོ་མིན་ཆུ་བོ་ཞིག་འདི་ཟ་སྙིང་འགྲོ་མ་ཟ། འོན་ཏེ་ང་ཚོ་དེ་ཟ་ལེ་ཡིན། འོ་དེ་འདུག་ཐ་ལི་འདྲ་བོ་ཅིག་འདུག་ད་འགྲིག་ཤག་སྟོང་པ་མིན་ཏེ་བ་ཅི་ལོང་དེ་ས་འདུག་ཨ་གཅིག་པ། འོ་དེ་དེའོ། དེ་ཤོག་དེ་དེ་ན་ལེ་ར་ནི། དེ་ཤོག་ཡ། ཁྱེམ་འདུག་ཁྱེམ་འདུག་ཨ་ད། བསྟན་འཛིན་དེ། ཨ་བསྟན་འཛིན་དེ་ཤོག་ཁྲིམས་ན་འདུག་ཁ་ལག་སླེབས་སོང་དེ། ཁ་ལག་ཡག་པོ་འདུག་ད་ཟ་ནི་བྲོ་ག་འདྲ་ཡིན་ན་ཧ་གོ་མ་སོང་། དེ་འདྲ་བྱེད་འོ་ཟེར། ད་དེ་ཁ་ལག་སླེབས་སོང་། མིག་སི་ཝེཇ་འདུག་ཀ་རི་འདུག་ཨ་ནི་ཙོང་ཆེ་ར་འདྲེས། ཨ་ནི་དཱལ་རེད་ཤག་དེ་ནི་ཐ་ལི་རེད་ཤག་ཞིམ་མདོག་པོ་འདུག་ད་གྲོ་ཏོ་ས་ཟ་ཡིན། ཞལ་ལག་མཉེས་པོ་གནང་གོ། ལགས་སོ། ཨོ་ཁེ། ཨོ་འདི་ཁ་ལག་ཐ་ལི་ལ་ར་སྒོར་མོ་120་རེད་ཤག་ད་འདི་མཉམ་དུ་ལ་བག་ལེབ་གཉིས་རག་གི་རེད་ལ། ད་མི་གཅིག་གྲོ་རྒྱག་རྒྱག་རེད་ཤག་བག་ལེབ་གཉིས་རག་གི་འདུག་ད་འདི་མཉམ་དུ་ལ། ཨ་འདི་མཆོད་ན་ཨ་འདི་འདི་རེད་ཤག་ཟ་ཁང་འདི་རེད་ཤག་འདི། འདི་རེད་ཤག་ད་ཨ་ནི། བཱས་སི་ཊེན་གྱི་དེ་རྩ་ལ་རེད་ཤག་འདི་བཱས་སི་ཊེན་རོ། འདི་ག་རང་འགྲམ་ལ་རེད་ཤག་ཨར་དམ་བྷོ་ཇ་ན་ལ་ཡ་ལ་བྷོ་ཇ་ན་ལ་ཡ་རེད་ཤག་ད་དེ་འདི་མཉམ་དུ་ལ་བག་ལེབ་ཡོད་ལགས་སོ། བག་ལེབ་གཉིས་གཉིས། བག་ལེབ་གཉིས་གཉིས་འདུག་བག་ལེབ་ཞིམ་མདོག་པོ་འདུག་ད་ནི་བག་ལེབ་རེད་ཤག་ད་ང་ཚོ་གར་ཞ་ཕར་དཔེ་ཡག་པོ་བྱས་རག་སོང་། ཨ་ནི་འཕགས་པ་སྤྱན་རས་གཟིགས་ཚང་མ་ཡག་པོ་བྱས། ནང་ལོགས་མཆོད་མཇལ་དེ་ཚོ་ཚང་མ་ཡག་པོ་བྱས་རག་སོང་། ད་ང་ཚོ་འདི་ནས་ཕར་ཡང་དགོང་དག་ཀེམ་པིང་ལ་འགྲོ་ཡོད། ད་ཡང་ཕ་གི་ག་ལ་སོང་། འོ་འདི་ག་ལ་ཡོད་ལ་སོང་། མ་ན་ལི་སྤང་ལ་ཡོད་རེད་ལ་སོང་། མ་ན་ལི། མི་ནི་མ་ན་ལི། ཨོ་མི་ནི་མ་ན་ལི་ལ་ཡོད་ལ་སོང་ར། འོ་འདི་ལ་འགྲོ་ཡ་ཡིན། རྒན་ལགས་ཀྱིས་ད་ལྟ་གསུང་དུས་གོ་དོན་གྱི་ལ་མི་ནི་མ་ན་ལི་ལབ་དགོས་རེད་ལ། ས་ཆ་དེ་མིང་ལ། ད་འོ་འདིར་འགྲོ་གི་ཡོད། ཨ་ནི་ཕ་གི་སླེབས་ར། ཨ་ནི་སྟོན་གོ། ད་ད་ལྟ་ལམ་ཁར་འགྲོ་བསྡད་ཡོད། ཨོ་ད་ང་ཚོ་དེ་ཀེམ་པིང་བྱེད་ས་དེ་སླེབས་འགྲོ་འདུག་ད་དེ་རེད་ཤག་དེ། ཤིང་ནགས་དེ་འདྲ་རེད་ཤག་ཀེམ་པིང་བྱེད་ས་སའིཌ་དེ་རེད་ཤག་ད་དེ་ང་ཚོ་སླེབས་སོང་། དེ་དེ་འདི་ག་ཚོད་འགོར་ཤག་དེ་ད། དེ་པོའིན་འདི་རེད། ད་ཀེམ་པིང་བྱེད་ས། ད་རིང་ནའིཊ་སི་ཊེ་འདི་ག་དེ་ལ་བྱས་རེད་ང་ཚོ། ཨ་ནི་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ད་དེ། ཨ་འདི་ང་ཚོ་རོགས་པ་བ་ནི་ཤོག་ག་ད་ཨ་བསྟན་འཛིན་འདི་འདུག་ད་དེ་ཅོ་ཤོག་ཁོང་ཚོ་མོ་ཊ་སླེབས་སོང་། དེ་ཨ་བསྟན་འཛིན་ཁོང་ཚོ་མོ་ཊ། ང་ཚོའི་མོ་ཊ། ད་དེ་ཀེམ་པིང་ཕྱིན་དེ་རེད། ད་ང་ཚོ་དགོང་དག་ང་ཚོ་པོའིན་འཚོལ་ཡིན། ད་དེ་ནས་ཕར་འགྲོ་ར། ཨ་ནི་ད་ཡ་ད་ག་པར་གུར་རྒྱག་དགོས་འདུག་ན་ངེད་ས་ཆ་ད་འགྲོ་ག་པར་གུར་རྒྱག་དགོས་འདུག་ག་ཤེད་ཕག་མོ་སན་ཞུ་གས། ད་རེས་དེ་ཀེམ་པིང་ཕྱིན་དེ་ད་ལྷོད་ལྷོད་ཕྱིན། ད་ངེད་ཀྱི་ཨིན་སི་པེ་རེ་ཤན་ཅིག་རེད་ཡ། དེ་ཁོང་ཚོ་ཊོའི་ལེཊ་བས་བཟོས་འདུག་ཨ། སྔོན་ཆད་ན་དེ་ཊོའི་ལེཊ་འདྲ་བོ་བཟོས་ཤག་ད་ནི་ཡང་བཀག་ཤག་གང་ཚ། ཊོའི་ལེཊ་རེད། དེ་ས་ཆ་སྐྱིད་མདོག་ཁ་པོ་དཔེ་འདུག་ད་ཀེམ་པིང་བྱས་བསྡད་ས་ར་དགོང་དག་ད་ཤིང་ནགས་དཀྱིལ་བསྡད་པ་ང་ཚོ་བསྡད་ས་ཡིན་པ་ད་རེས་བསྡད་བསྡད་འོ་ཡ། ཉི་མ་ཚ་བོ་ཞུ་བར་གྱི་ཉི་མ་ཚ་ན། ད་ང་དམག་མི་འདྲ་དེ་ནི་གུར་མང་པོ་སྤུངས་ཚར་བ་ཧ་གོ་འགྲོ་རེད། ག་འདྲས་སེ་གོ་ནི་ལ་ད། དམག་སྒར་ནང་ད་ས་ཆ་ག་བ་གུར་སྤུངས་ན་ཡག་པོ་ཡོད། སྔོན་མ་ཉམས་མྱོང་མང་པོ་བསགས་ཚར། པོབ་ཊེན་མང་པོ་སྤུངས་ཚར་བ། ད་འདི་འདྲའི་ས་ཆ་འདི་འདྲར་བསྡད་ན་ག་རེ་ཡོད་རེད། ཉི་མ་ཚ་བོ་བྱས་ལྷགས་པ་རྒྱག་རུ་ཐལ་ལ་ཞུ་གོ། ཨ་ནི། དེ་སོང་ཙང་དེ་ཁོ་ཚོ་ཤིང་ནགས་འདུག་བ། ཤིང་ནགས་བར་ལ་འདུག་བ་དེ་ར་གྲིབ་ནག་བྱས་དཔེ་སྐྱིད་པོ་ཡོད། ཆུ་འདུག་ཆུ་འདུག་དཔེ་ཡག་པོ། ཡང་རེད་ཡང་དེ་ལ་བ་དེ་ནི་རྩིག་པ་ཟ་ག་བྱས་ན་ཡང་ང་ཚོ་བསྡད་ག་བྱས་ན་ག་ཞིག་ཡ་ནི། སྐྱིད་ཐག་ཆོད་དེ་རིང་ནང་འགྲོ་ན་ལ། ག་འདྲས་སེ། ང་ཚོ་སྐྱིད་ཐག་ཆོད་རྩིག་པ་ཟ་ག་བྱས་ན་ཡང་དགོང་བསྡད་ག་བྱས་ན་ཉི་མ་གཉིས། དེ་དེ་སེང་དེ་ན་ཡོང་ལ། ད་བསྡད་ཕྱིན་བསྡད་ར། ད་ཕའི་ནལ་ར་འདི། འདི་ག་ཅིག་ལ་ངས་ཕ་གི་ག་ཅིག་ལས་མེད་ད་བ་ཕ་གི་ག་རེ་བཞག་ས་ཡོང་མི་འདུག་ཅེ། དེ་ག་རེ་འགྲམ་ལ་བཞག་ས་འདུག་ཨ། རེད་རེད་རེད། ད་དེ་གྲ་སྒྲིག་བྱེད་ཀྱི་འདུག་དེ། ཊེ་བལ་དཀར་སོ་ད་དེ། ཀྱོ་དེ་རེད་ཕྱི་རེད་དེ་ཁྱི་ཤུ་འདི་ག་གཙང་མ་བྱས་ཟེར་ད། ད་དེ་ཊེ་བལ་གྲ་སྒྲིག་བྱས་སོ། ཡ་དེ་དེ་ཡོད་རེད་ཕ་ཆོས་འདི་ནང་ལ་ཡོད་རེད། འོ་དེ་ཆུ་དེ་གཏོར་འདི་ནང་དེ་ཕྱི་ལ་ཅིག་རེད། ད་ཚང་མ་དེ་སོ་སོ་སོ་གུར་སྤེལ་གྱི་གྲ་སྒྲིག་བྱས་བསྡད་ཤག་ངེད་ཀྱིས་འདི་ཊའིམ་ལེབ་སི་ལ་བཞག་ཡིན། རྣམ་པ་ཚོ་གཟིགས་རོགས་གནང་ད། ཨ་ཅོ་ཤོ་གི་དེ་ས་བཟོས་ཏེ་ཤག་ཨ་ཅག་ཅིག་གསུངས་ད། ད་ངས་ས་བཟོས་ཏེ་འདུག་དེ་ས་ནས་ཁ་ལག་བཟོས་རན་ཚར་རེད། ཨ་ནི་དེ་ཚོ་བཏགས་ཚེ་འོ་རེད། ཨ་ནི་ཤེས་ཚར་རེད། ཨ་འདི་ཅོ་ཅོ་ཁོ་རང་ཊེ་བལ་ཨེ་ཇེ་སི་ཊི་བྱེད་དེ་ཤག་ཊེ་བལ་ཨེ་ཇེ་སི་ཊི་བྱེད་དེ་ཤག་ཨ་ནི་ཨ་བསྟན་འཛིན་ནི་གུར་ནང་ལ་ད་ཅ་ལག་དེ་ཚོ། དུག་ལོག་དང་དེ་ཚོ་སེཊ་བྱས་ཏེ་བཞག་འདི་ནང་ཨ་བསྟན་འཛིན་གཅིག་གསུངས་ད། འདི་སེཊ་བྱས་ཏེ་བཞག་ད་མི་ཚང་མ་སོ་སོའི་བི་ཟི་རེད་བཞག་ཀུན་བཟང་ནི་མོ་ར་སུཊ་ཀེ་སི་གཡང་ར། ད་མོ་ར་དུག་ལོག་དེ་ཚོ་མ་སྟོན་བྱས་ཏེ་བཞག་ད་པཱ་ལགས་ཀྱི་ཊེན་ཊི་དེ་འདུག་ད་འདི་ང་ཚོ་ཊོའི་ལེཊ་ཊེན་ཊི་རེད། ད་འདི་ཊོའི་ལེཊ་ཊེན་ཊི་འདི་ང་ཚོ་ཏིས་ཕ་སི་ཊི་སྤེ་ར། འདི་ཊོའི་ལེཊ་ཊེན་ཊི་འདི་རེད། ད་འདི་ཕ་ཏིས་ཐག་རིང་པོ་བཞག་ཡ་རེད། ཊོའི་ལེཊ་ཊེན་ཊི་འདི། ཏིས་ཕ་ཐག་རིང་པོ་བཞག་ཅིག་མི། ཊོའི་ལེཊ་ཊེན་ཊི་རོ། ད་འདི་ཕ་ཐག་རིང་པོ་བཞག་འགྲོ་གི་འདུག་ཅིག་མི། ད་ལྟ་ད་འགྲམ་ལ་ཏིས་འགྲམ་ལ་བཞག་འདུག་ཨ་རྗེས་ལ་ཨ་ནི་བེད་སྤྱོད་བཏང་དུས་ཡང་ཏིས་ཐག་རིང་པོ་ཕྱིན་འགྲོ་ཡ་རེད། ཡིན་ནི། ཊོའི་ལེཊ་ཊེན་ཊི། ཡིན་ནི་གི་ད་དེ་ལ་ཊོའི་ལེཊ་ཊེན་ཊི་བེད་སྤྱོད་ད་ཡོང་ས་མ་རེད། ད་དེ་བེད་ཁོ་ར་སུ་གང་ཅི་མི་འདུག་ར། གོ་འགྲོ་ནི་གི་འགྲིག་ས་རེད། དེ། ནམ་རྒྱུན་ན་དེ་ཀེམ་ཕྱིན་དེ་ངས་ཨོ་སི་ཏུ་ད་ད་རིང་མི་འདུག་ང་ཚོ་གཅིག་པོ་ཞིག་རེད་ཤི་དེ། ང་ཚོ་ད་ད་གུར་དེ་ཊེན་ཊི་དེ་ཕྱི་སེམས་པ། ཨ་ནི་འདི་བ་ལ་དེ་ད་ཆུ་རྒྱུག་ཆུ་དཔེ་སྙིང་རྗེ་མོ་འདུག་ད་འདི་བ་ལ། འོ་ན་འོ་ས་ཆ་ད་ཧང་སང་དཔེ་སྐྱིད་མདོག་ཁ་པོ་འདུག་ང་ཚོ་འདི་ཉིད་ལ་སི་སུ་ལ་དེ་ར་སི་སུ་ལ་སྤང་བྱས་ཨ་ནི་ཡག་པོ་འདུག་ཡང་དེ་ལ་ག་རེ་འདུག་ལབ་ན། ཐལ་ལ་མང་པོ་འདུག་ད་དེ་ཐལ་ལ་མང་པོ་འདུག་རླུང་བརྒྱབ་ན་ཡ་ཐལ་ལ་ཚང་མ་ལངས་གི་འདུག་འོན་ཏེ་ཏིས་དེ་འདུག་ད་མི་དེ་ཚོ་དེ་ཡོང་སྐྱིད་པོ་བཏང་ཡིན་ནི་གི་གད་སྙིགས་དེ་ཚོ་ཆེ་ཁྱེར་མི་འདུག་དེ་ད་ད་རྣམ་པ་ཚོ་གཟིགས་ད་ཆུ་ཐ་ལ་གད་སྙིགས་འདྲ་མ་འདྲ་གཡུག་བཞག་བཞག་དེ་ཀོག་བོ་ཊོལ་དང་དེ་བོ་ཊོལ་ད་སོ་སོ་ཟ་ནི་གཙང་མ་བཟོས་འགྲོ་ན་འགྲིག་འདུག་དེ་འོ་མ་བཏུང་རྒྱུ་དང་ཨ་འདི་ཚོ་དེ་ཀོག་བཏུང་རྒྱུ་དང་འདི་ཚོ་ཚང་མ་བོ་ཊོལ་དེ་གཡུག་བཞག་བཞག་འོ་ནི་ངས་ཡག་པོ་མཐོང་མ་སོང་། ཁོར་ཡུག་གཙང་མ་བཞག་ཡ་དེ་དཔེ་གལ་ཆེན་པོ་རེད། རྗེས་མ་ནས་རྣམ་པ་ཚོ་སུ་ཡིན་ནའི་ཨེ་འདྲས་པིག་ནིག་བཏང་ག་ཡོང་དུས་ཁོར་ཡུག་དེ་གཙང་མ་བཞག་རོགས་ཞེས་ལབ་ཡ་ཡིན། ད་ད་ལྟ་འདི་གད་སྙིགས་འདི་ཚང་མ་ང་ཚོ་ད་ལྟ་འདིའི་རྗེས་ལ་རུ་གཙང་མ་བཟོ་ཡས་ཡིན། ཨ་འདི། དེ་རླུང་རྟ་དར་ལྕོག་བཏང་ཤག་དཔེ་སྙིང་རྗེ་མོ་བཏང་ཤག་རླུང་རྟ་དར་ལྕོག་ཀིམ་ད་ཧོ་འདུག་ད་དེ། ཨ་མ་རྒྱུག་ཆུ་ཡས་ཆེན་པོ་འདུག་རྒྱུག་ཆུ་ཆེ་དྲགས་འདུག་དེ། རྒྱུག་ཆུ་ཡས་ཆེན་པོ་འདུག་སི་ད། སིན་ད་བེ་ཐང་སང་ཡས་དཔེ་ཀིམ་ད་ཧོ་འདུག་ད་དེ། རླུང་རྟ་དར་ལྕོག་བྱས་ར། རླུང་རྟ་དར་ལྕོག་འདི་བཏང་ར། རླུང་རྟ་དར་ལྕོག་འདི་བཏང་ར། སིན་བེད་ཁོ་མ་འདྲ་བ་སྙིང་རྗེ་པོ་དཔེ་མཐོང་གི་འདུག་ད། ཨོ་ད་ངའི་རྐང་པ་ཚང་མ་རློན་པ་ཆགས་སི་ཆུ་སླེབས་སོང་། ད་རྐང་པ་བཀྲུས་ལེགས་ཡོད་ཟེར་མ་གཞི་ནས་རྐང་པ་ཚོ་ཆགས་ཤི་ར། རྐང་པ་བཀྲུས་ལེགས་ཡོད་ཟེར་རློན་པ་ཆགས་སོང་། ད་དེ་རླུང་རྟ་དར་ལྕོག་བཏང་ར་དཔེ་སྙིང་རྗེ་མོ་མཐོང་གི་འདུག་ད་དེ་ནས་ཕ་སིན་ཁོ་ར་བེད་ག་རེ་ད་རྒྱ་སྐད་མ་སོང་ནས་སོ་ནས་པེ་སུ་ཧ་ག་ལ་ཡི་དོ་འོ་ནི་ན་ཤི། རླུང་རྟ་དར་ལྕོག་འདི་གི་འདི་ག་ལ་སྙིང་རྗེ་མོ་དཔེ་མཐོང་གི་འདུག་ཨ་ནི་དེ་རྒྱུག་ཆུ་བྱས་ཀིམ་ད་ཧོ་དཔེ་འདུག་ཆུ་ཚང་མ་ད་ལྟ་ཆར་དུས་ར་འོང་དེ་ཡིན་ས་རེད། ཆུ་ཚང་མ་འདིར་བཞག་ཀ་ལར་འདམ་ཉོག་འདྲ་བོ་རེད་བཞག་དེ་རེད་བཞག་ཆུ་ཡའི་གྲང་མོ་འདུག་ད་ད་ལྟ་ལག་པ་ཏིས་ལོག་བཞིན་ད་ར་གྲང་དྲགས་འདུག་འོང་དེ། ཨ་མ། རྒྱུག་ཆུ་ཡའི་ཆེན་པོ། ཀིམ་ད་ཧོ་འདུག་ད་ང་ཚོ་ཏིས་ནས་གུར་ཚང་མ་རྒྱག་ཚར་རོ། ཨ་ནི་ང་ཚོ་ཁ་ལག་བཟོས་ནས་ཟ་ཡ་རེད། ཡང་སོ་སོ་སོ་ཁ་ལག་གྲ་སྒྲིག་བྱས་རེད། ཨོ་ཡ། ད་ཤ་ང་ཚོ་གུར་ཚང་མ་རེ་ཌི་རོ་ད། ད་གུར་པཱ་ལགས་བསྡད་ས་གུར་དེ་སྤུངས་ཚར་ཡིན། ང་རང་ཚོ་བསྡད་ས་གུར་དེ་སྤུངས་ཚར་ཡིན། པཱ་ལགས་བསྡད་ས་ང་ཚོ་བསྡད་ས། འདི་ཨ་ནི་ཅོ་ཤོ་གི་ཇ་བཟོ་གི་འདུག་ད། ད་ཡང་དགོང་དག་ཁ་ལག་གྲ་སྒྲིག་བྱེད་དེ་བཞག་ཚང་མ། ད་ཨ་ཅག་ང་ཚོ་ཡང་ཇ་དེ་ཞིམ་མདོག་ཁ་པོ་བཟོས་ཏེ་བཞག་ཀོ་ཕི་ཇ་དེ་བཟོས་སོང་ཁྱེད་ཚོ། པཱ་ལགས་རང་། ད་ཨ་ཅག་ང་ཚོ་ཇ་བཟོས་ཏེ་བཞག་ཇ་བཟོས་ས་སོ། ཤུ་གར་ཕི་རི་བླུགས། ཨ་བསྟན་འཛིན་གྱི་དེ། ཨ་བསྟན་འཛིན་གྱི་ཐབ་ཚང་། དཔེ་ཡག་པོ་བཟོས་སོང་དངོས་གནས་ཁོ་ར། ཉི་མ་མང་ལོས་དེ་ཡིན་ད་དེ་ལ། ཉི་མ་ཏག་ཏག་ཆེ་ད་དེ་རིང་དེ་ཨ་སེང་ཏག་ཏག་ཆེ། ཧ་ཅང་དེ་བ་ན་གོ་ཡ་གི་ཅོ་ལོ་འགྲོ་ཡ་རུམ་ནང་ལ་སླེབས་འགྲོ་བསྡད་འདུག་ད་ཡ། ཧ་ལོ། ཁ་ལག་ག་རེ་ད་རིང་། པ་ལའོ་སེང་པ་ལའོ། སྒོ་ང་གཅིག་བཅའ་ཡིན་ད་གཅིག་འཕྲོ་བརླག་ཞིག་ད་པཱ་ལགས་ལ་པཱ་ལགས་པེག་གཏོང་གི་ལ་ས་དེ་ཞིག་ཨ་ནི་འོན་ཏེ་གི་ད་པཱ་ལགས་ལ་འདི་ནང་ལ་ད་ལྟ་སྒོ་ང་ཕ་རའི་བྱས་རེད། ང་ཚོ་ཇ་བླུགས་ས་ཞིག་ད་ཇ་བླུགས་ཡིན། ཅའི། ག་རམ་ག་རམ་ཅའི། ཞིམ་མདོག་པོ་བཟོས་ཡིན་ར་ག་འདྲས་སེ་གོ་ནི་ལ་ད། ག་རེ་དགོས་འདུག་པཱ་ལགས། སབ་ཇི། ཚེ་ད་ཅི་འདྲ་པ་གང་བཞག་ཡིན་པཱ་ལགས་ངེད་ཀྱི་རྒྱབ་ལོགས་འདིར། འདི་སེར་པོ་འདུག་ཚོ་ན་ལྟ་ད་འོན་ཏེ་ལྟ་ད། དེ་ན་བཙོང་ཡོད་རེད། ཨོ་འདི་ན་ཡོད་ཀྱི་རེད་བཙོང་། བཙོང་འདུག་ཨ། ཏིང་མ། འདི་ཤ་ཤི་འདི་ཤ་ཤི། ད་པཱ་ལགས་ཨ་ཅག་ཇ་སྤྲད་སོང་ཨ། འདི་ཇ་དུས་བཏུང་ཡིན། འདི་ནི་ཨན་ཌ་བུར་ཇི་བཟོས་ཏེ་ཡོད་རེད། ཨན་ཌ་བུར་ཇི། ད་ང་ཚོ་ད་རེས་དེ་ལ་ཨ་ནི་ད་ཀེམ་པིང་བྱེད་བསྡད་ཡིན། ས་ཆ་དཔེ་སྐྱིད་པོ་འདུག་ར། ང་འདི་བརྙན་ཐུང་འདི་འདི་ག་ནང་ལ་མཚམས་བཞག་ཡིན། ཡང་རྣམ་པ་ཚོ་ལ་ང་ཚོ་དགོང་དག་བོན་ཕ་ཡར་དེ་འདྲ་བྱེད་ཀྱི་ར། ཡང་འདི་ནེག་སི་བརྙན་ཐུང་ནང་ལ་སྟོན་ཡིན། ཡ་ཡ། ཨ་ནི་སང་ཉིན་ང་ཚོ་འདི་ནས་ཕར་ད་ཇ་སི་པར་ལ་འགྲོ་ཡ་ཡིན་གཅིག་བྱས་ན་ར། ཨ་ནི་གཅིག་བྱས་ན་ལ་ནི་ད་སང་ཉིན་ང་ཚོ་ཇ་སི་པར་ལ་འགྲོ་ཡ་རེད། ཨ་ནི་འདི་ངའི་བརྙན་ཐུང་འདི་ཚང་མ་སང་ཉིན་སྟོན་གོ་རྣམ་པ་ཚོ་ལ། ཨ་ནི་བཱའི་བཱའི། ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། དེ་པཱ་ལགས། ག་ཅི་ཁྱེད་པཱ་ལགས། ད་ཅིག་པེག་ཅིག་བཟོ་མ་འདྲ་བསམ་སྟེ། ཨོ་འདི་པཱ་ལགས་ཁོ་ར་པེག་བཟོས་ཏེ་ཤག་པེག་ཅིག་གཏོང་། འདི་པཱ་ལགས་ལ་མཉམ་དུ་ལ་འདི་ལེས་ད་འདི་བུར་ཅི། བུར་ཅི་ལེས། ཨོ་རྣམ་པ་ཚོ་ནེག་སི་ཊི་བརྙན་ཐུང་ནང་ལ་མཇལ་ཡོང་། བཱའི་བཱའི། རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། བཱའི་བཱའི། ཇིང་མི་ད་ས་མ།